འཇིགས་མེད་དྲ་ལམ་དབྱིན་ཡིག་གི་ཡུ་ཊུབ་ཀྱི་དྲ་མཛོད་ནས་དབྱིན་ཡིག་གི་དབྱིན་ཇི་གི་སྐད་ཡིག་ལ་ད་སློབ་གཉེར་གནང་བཞིན་པའི་གི་སློབ་ཕྲུག་ཚང་མ་ལོ་ལ། ད་སློབ་ཕྲུག་ཟེར་ན་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ངས་འདི་ནས་སྐད་ཆ་བཤད་ཡ་དེ་སློབ་ཁྲིད་ཞིག་གང་ཡང་མ་ཡིན། སློབ་ཁྲིད་མ་ཡིན་ཟེར་དུས་ཡང་དབྱིན་ཇི་གི་སྐད་ཡིག་དང་འབྲེལ་བ་མེད་པ་ཞིག་མ་རེད། ད་ངའི་གི་དྲ་མཛོད་འདིའི་བརྒྱུད་ནས་ནམ་ཞག་རྒྱུན་དུ་མུ་མཐུད་ནས་སློབ་སྦྱོང་གནང་མཁན་ཞིག་ཡིན་པ་ཡིན་ན། ད་ལྟ་ང་ཚོས་དབྱིན་ཇི་གི་དུས་གསུམ་གྱི་བརྡ་སྤྲོད་12ཀྱི་སློབ་ཚན་དེ་ཡོངས་སུ་ཁྲིད་ཟིན་པ་རེད། ཚང་མ་དེ་སྒྲ་འཇུག་བྱས་ནས་ཡུ་ཊུབ་དྲ་མཛོད་ཀྱི་ཐོག་ལ་ཡོད་རེད། ག་དུས་ལྟ་ལྟ་རེད། ཚང་མ་གིས་ག་དུས་ལྟ་ལྟ་བྱས་ཕབ་ལེན་བྱས་ནས་ལྟ་ན་འགྲིག་ཡོད་རེད། ད་དེ་རིང་ངས་འདི་ནས་སྐད་ཆ་བཤད་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་དབྱིན་ཇི་གི་བརྡ་སྤྲོད། བརྡ་སྤྲོད་རེད། སྒྲ་གདངས་རེད། དེའི་ནང་གི་གཙོ་བོ་ད་དེ་རིང་བརྡ་སྤྲོད་ཀྱི་སྐོར་དེ་ད་མང་པོ་ཞུ་མེད། ད་ངས་མུ་མཐུད་ནས་སློབ་ཚན་ད་འདི་ནས་མར་མུ་མཐུད་ནས་ཁྲིད་ཡ་གི་འཆར་གཞི་ཡོད། གཙོ་བོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་བ་ཡིན་ན། ང་ཚོས་ཀྱི་འདི་རེད་ད། དུས་གསུམ་གྱི་བརྡ་སྤྲོད་12དེ་ཁྲིད་ཚར་བ་རེད། སྦྱོར་བ་12དེ་ཁྲིད་ཚར་བ་རེད། རྣམ་གཞག་ཁྲིད་ཚར་བ་རེད། ཁྱེད་རང་ཅིག་མུ་མཐུད་ནས་སྦྱང་མཁན་ཅིག་ཡིན་པ་ཡིན་ན་ཡང་རྣམ་གཞག་ཤེས་ཚར་བ་རེད། འདི་ལ་དཀའ་ངལ་ཞིག་གང་ཡང་ཡོད་མ་རེད། རྣམ་གཞག་འདི་ལ་དཀའ་ངལ་ཞིག་གང་ཡང་ཡོད་མ་རེད། ད་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཟེར་བ་ཡིན་ན། ཤེས་རེད་བ། ཤེས་པ་དེ་ལ་ཨ་ནི་ཅིག་བསམ་བློ་ཞེ་དྲག་བཏང་མ་དགོས་པའི་ཐོག་ནས་རང་བཞིན་གྱིས་སླེབས་ཡོང་ཡ་ཅིག་སྐད་ཆ་དེ་འདྲ་ཞིག་བཤད་དུས་དབྱིན་ཇི་གི་བརྗོད་པ་དེ་འདྲ་ཞིག་རང་བཞིན་གྱིས་ཁ་ནས་རང་བཞིན་གྱིས་ཤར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 ་འདོན་ཐུབ་པའི་གི་དེ་འདྲ་ཞིག་བཟོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་གི་ངས་ནམ་ཞག་རྒྱུན་དུ་ལབ་བསྡད་ཀྱི་ཡོད། ད་ག་ཤེས་པ་ཞིག་ཡང་རེད། སྐད་ཡིག་ཟེར་ཡ་དེ་སློབ་སྦྱོང་ཟེར་ན་ང་ཚོ་བློ་རིག་པའི་གི་སྦྱང་དེ་མ་རེད། རྣམ་གཞག་དང་རིག་པའི་གི་སྦྱང་། ཨ་ནི་སྐད་ཡིག་ཁོ་རང་དངོས་གནས་སྦྱང་ཡ་དེ་ག་རེ་ཟེར་བ་ཡིན་ན། འདི་རེད། རྩལ་སྦྱོང་རེད། རྩལ་སྦྱོང་ཟེར་དུས་དེ་ལ་རྩལ་མང་པོ་ཅིག་རྩལ་དེ་སྦྱོང་བརྡར་མང་པོ་ཅིག་ཡང་ཡང་དུ་སྦྱོང་བརྡར་མང་པོ་ཅིག་ཀློག་བཤེར་མང་པོ་ཅིག་འདི་འདྲ་བྱས་པ་ཡིན་ན། ཨ་ནི་དེ་དཔེར་ན་ད་ལྟ་ང་བོད་སྐད་རྒྱག་བསྡད་ཀྱི་ཡོད་རེད། ཡིན་ན་དེ་ལ་ངས་ད་ང་ཚོ་གྲྭ་བ་འདྲ་ཞིག་མཚན་ཉིད་སྦྱང་བསྡད་མཁན་ཅིག་ཡིན་ན། ཁ་ནས་ཚིག་ག་ཚོད་ཐོན་པ་ཡིན་ན་ཐོན་ཚད་ཚང་མ་གི་སྔོན་ལ་བསམ་བློ་ཞིག་འཁོར་དགོས་ཀྱི་རེད། མ་འཁོར་སྔོན་ལ་རྩ་ཚིག་ཐོན་གྱི་མ་རེད་ལབ་དགོས་ར། ད་དེ་ཚང་མ་ང་ཚོ་འཁོར་གྱི་ཡོད་པ་གཞིར་བཞག་ཨ་ནི་དཔེ་བསམ་བློ་འཁོར་བ་དང་ཁ་ནས་ཚིག་བརྗོད་པའི་གི་བར་ཐག་ལ་དུས་ཚོད་ཞིག་ད་རིང་པོ་ཞེ་དྲག་ཞིག་ཡོད་མ་རེད། ཕལ་ཆེར་མཉམ་དུ་མཉམ་དུ་མཉམ་དུ་འགྲོ་འགྲོ་གི་ཡོད་རེད། ཡིན་ན་ད་ངས་ཅིག་རྒྱ་སྐད་འདྲ་ཞིག་ནམ་རྒྱུན་ཏོག་ཙམ་ཐ་ར་ཐོར་སྦྱང་གི་ཡོད་རེད། ད་ངས་རྒྱ་སྐད་འདྲ་ཞིག་བཤད་དགོས་ཀྱི་ཡོད་པ་ཡིན་ན། བསམ་བློ་ཞིབ་མོ་ཅིག་བཏང་། དང་པོ་བརྗོད་པ་འདི་ལ་བོད་སྐད་ཀྱི་ཐོག་ནས་བསམ་བློ་ཅིག་བཏང་། དེ་ནས་མར་ནི་བྱེད་པ་པོ་དང་བྱ་ཚིག་དང་ཕྲད་དང་ཚང་མ་ཅིག་བསྒྲིགས། དེ་ནས་མར་བརྗོད་པ་ཅིག་བཟོ་ཞུ་ནས་ཁ་ནས་འདོན་དགོས་ཀྱི་ཡོད་རེད། བརྒྱུད་རིམ་རིང་པོ་ཞེ་པོ་ཅིག་འདུག་དེ་དུས་ག་རེ་ཟེར་ན་ངས་རྣམ་གཞག་དེ་ཤེས་ཀྱི་ཡོད་རེད། ཨ་ནི་འདི་ལ་སྦྱོང་བརྡར་མེད་རེད། དེ་བཞིན་ནི་སྐད་ཡིག་དེ་ལ་མ་ཤེས་པའི་གི་རྣམ་པ་ཡོད་རེད། སྐད་ཡིག་དེ་གི་རྣམ་གཞག་ངས་ཤེས་ཀྱི་ཡོད་རེད་ཟེར་ན་ཤེས་ཀྱི་ཡོད་རེད། ཡིན་ན་ཡང་སྐད་ཡིག་དེ་ལ་གོམས་གཤིས་མ་ཐེབས་ཚར་དུས་ཨ་ནི་སྐད་ཡིག་དེ་ནང་ང་མ་ཤེས་པའི་གྲས་ལ་ཡོད་རེད། ད་ཁྱེད་རང་ཚོ་ཡང་ད་ལྟ་འདི་གི་གནས་ཚད་ལ་ཕལ་ཆེར་སླེབས་ཡོད་ཀྱི་རེད། ད་དུས་གསུམ་གྱི་དུས་རེ་རེ་ལ་བརྗོད་པ་བཞི་རེ་བཞི་རེ་ཡོད་རེད་བ། བརྗོད་པ་བཞི་རེ་བཞི་རེ་བྱས་པའི་གི་བརྗོད་པ་12ཡོད་རེད། ངས་ད་ལྟ་འདི་ནས་ཕར་ཁྲིད་བསྡད་ཡ་དེ་ངས་ཁྱེད་རང་ལ་བསླབ་ཐུབ་ཡ་དེ་རྣམ་གཞག་བསླབ་ཐུབ་ཀྱི་རེད་མ་གཏོགས་པའི་སྐད་ཡིག་དངོས་གནས་དེ་ཁྱོད་རང་རང་གིས་རྩལ་བཏོན། འདི་ལ་སྦྱོང་བརྡར་གྱིས། སོ་སོ་གི་མི་ཚེ་གི་ད་ཉི་མ་རེ་རེ་བཞིན་གྱི་མི་ཚེ་གི་ཕར་སྦྱར་ནས་ཁ་པར་གྱི་སེ་ཊིང་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་བོད་སྐད་དང་རྒྱ་ཡིག་སྒང་ལ་སེ་ཊིང་ཡོད་པ་ཡིན་པ་ཡིན་ན་དབྱིན་ཇི་སྒང་ལ་བསྒྲིགས། ནམ་རྒྱུན་གཞས་འདྲ་ཡིན་པ་ཡིན་ན་དབྱིན་ཇི་གི་གཞས་མང་ཙམ་ཉན། རེད་བ། ཨ་ནི་ད་དེ་ག་ནང་བཞིན་ཁ་པར་གྱི་མཉེན་ཆས་ནང་གི་སྐད་ཡིག་དེ་ཚོ་ཡིན་པ་ཡིན་ན་དབྱིན་ཇི་གི་སྐད་ཡིག་ལ་བཞག་ལྟད་མོ་ཡིན་ན་དབྱིན་ཇི་གི་ལྟད་མོ་ལྟ། དེ་ནས་དེང་སང་ཝི་ལོག་དེ་འདྲ་འདུག་ཨ་ནི་ཉི་མ་རེ་རེ་བཞིན་དུ་བརྙན་ཐུང་ཉི་མ་རེ་རེ་གི་བརྙན་ཐུང་སོ་སོའི་མི་ཚེ་ཡི་བརྒྱུད་རིམ་བརྗོད་བསྡད་མཁན་དེ་འདྲ་འདུག་དེ་ཚོ་ཡིན་ན་དབྱིན་ཇི་མི་མང་པོ་ཡོད་རེད། ལྷག་པར་དུ་ཨ་རི་ནང་གི་མང་པོ་ཡོད་རེད། དེ་ཚོ་ལ་བལྟས། བལྟས་པ་ན་ཡང་ཡང་ཡང་མང་པོ་མང་པོ་གོ་གོ་དེ་ནས་ཁྱེད་རང་གི་ཁ་ནས་སྦྱོང་བརྡར་བྱེད་པ་ཡིན་ན་ཨ་ནི་གང་ལ་གང་འཚམ་ཞིག་བྱས་ན་གོམས་འདྲིས་ཐེབས་འགྲོ་གི་རེད། ཨ་ནི་དཀའ་ངལ་ཞེ་དྲག་ཡོད་མ་རེད། ད་དཔེར་ན། ང་ཚོ་འདྲ་ཞིག་ཆ་མཚོན་པ་ཡིན་ན་ད་ང་ཁྱེད་རང་ང་ཚང་མ་གཅིག་པ་རེད། བོད་སྐད་བཤད་ཡ་ལ་ང་ཚོ་ཐོབ་ཐང་ཡོད་མ་རེད། དམིགས་བསལ་གྱི་སྦྱང་ཡོད་མ་རེད་ད། ཡིན་ནའི་ད་ཆུང་ཆུང་སྐྱེས་དུས་ནས་བཟུང་ད་ཁོར་ཡུག་ཕ་མ་གི་ད་ནང་མི་གི་ཁོར་ཡུག་ནས་བཟུང་སོ་སོ་གི་སློབ་གྲྭ་བཟུང་ག་སྤྱི་ཚོགས་ག་དེ་བ་ཡིན་ནའི་ཁོར་ཡུག་དེ་ལ་ནི་བོད་སྐད་དང་ད་དེ་ནི་ཀྱང་ཡང་འབྲེལ་བ་ཆགས་འདུག་དུས་རང་བཞིན་གྱིས་ཤེས་ཡོང་གི་འདུག་ད་ད་ཁྱེད་རང་དབྱིན་ཇི་སྦྱང་དུས་ཡང་ད་ག་རང་བཟོ་ཡ་རེད། ཁོར་ཡུག་བཟོ་ཡ་རེད། ཁྱེད་རང་གིས་ནི་ཚིག་དེ་ཚོ་ཡང་བསྐྱར་ཡང་བསྐྱར་ལབ། ཉི་མ་རེ་ལ་ཚིག་གསར་པ་སྦྱང་བ་ན་འདི་གི་ཚིག་གྲུབ་མ་འདྲ་བ་བཟོ། དགག་ཚིག་གི་བཟོ། དྲི་ཚིག་བཟོ། དགག་ཚིག་གི་དྲི་ཚིག་བཟོ། སྒྲུབ་ཚིག་གི་དྲི་ཚིག་བཟོ། དེ་ནི་བྱེད་པ་པོ་དེ་ཚོ་བརྗེ་པོ་ལོག་ཨ་ནི་བརྗོད་གཞི་བརྗེ་པོ་ལོག་ཨ་ནི་དེ་སབ་ཇེཀ་ཟེར་དགོས་ར། སབ་ཇེཀ་དང་ཨོབ་ཇེཀ་དང་ཚང་མ་བརྗེ་པོ་ལོག་ནས་བརྗོད་པ་སུ་ཡི་ཚིག་གཅིག་རང་དེ་ཡར་བསྐོར་མར་བསྐོར་རྦད་དེ་དཀྲུག་དཀྲུག་བཏང་ནས་གང་ལྟར་ཞིག་ལ་ཚིག་དེ་ཤེས་ཚར་དུས་ཁྱོད་རང་ཐོགས་ཐོགས་མེད་པ་བྱས་ཚིག་དེ་ག་པར་བེད་སྤྱོད་བཏང་སྟངས་འདྲ་ཞིག་ཤེས་འགྲོ་གི་རེད། དེ་མ་གཏོགས་ང་ཚོ་ཚིག་བྱ་ཚིག་ཅིག་ཤེས་པ་བྱས་ཨ་ནི་བརྗོད་པ་གཅིག་ནང་ལ་ཨ་ནི། For example འདྲ་ཞིག་ལབ་ནས་དཔེར་ན་འདྲ་ཞིག་ལབ་ནས་བརྗོད་པ་གཅིག་ནང་ལ་བེད་སྤྱོད་བཏང་། རྗེས་མ་བརྗོད་པ་གཞན་པ་ནང་ལ་མཐོང་དུས་ མགོ་འཐོམ་འགྲོ་ཡ་འདྲ་ཞིག་མགོ་མི་ཚོས་ཡ་འདྲ་ཞིག་ཚིག་དེ་མགོ་ཚོས་ཀྱི་ཡོད་པ་བྱས་བརྗོད་པ་དེ་མགོ་མི་ཚོས་ཡ་གི་དེ་འདྲ་གི་གནས་ཚུལ་ཞིག་སླེབས་ཀྱི་འདུག་དེ་དུས་ག་རེ་སྐད་ཡིག་ལ་གོམས་གཤིས་དེ་ཚིག་དེ་ལ་ད་ལྟ་ཚིག་གསར་པ་བཞག་ཡོད་རེད། དེ་ལ་གོམས་གཤིས་མ་ཐེབས་པའི་རྟགས་རེད། འདི་བྱས་ད་ཡོང་འགྱུར་ད་རྗེས་སུ་ད་རྗེས་མ་ནས་ངས་ག་རེ་བྱེད་ཀྱི་ཟེར་བ་ན་ད་ལྟ་བརྗོད་པ་12འདི་ནང་ལ་ནི་མ་ཚང་སྐྱོན་མང་པོ་ཅིག་ཡོད་རེད། ངས་བརྗོད་པ་12འདི་ཚང་མ་ག་རེ་རྣམ་གཞག་ཅིག་པོ་ལབ་ཡོད་རེད། བརྗོད་པ་ག་འདྲ་བཟོ་དགོས་ཀྱི་ཡོད་རེད། དགག་ཚིག་གི་བརྗོད་པ་ག་འདྲ་བཟོ་དགོས་རེད། སྒྲུབ་ཚིག་གི་བརྗོད་པ་ག་འདྲ་བཟོ་དགོས་ཀྱི་རེད། ཨ་ནི་བོད་སྐད་ཀྱི་ཨ་ནི་བརྗོད་པ་ག་འདྲ་ཞིག་ལ་ཨིན་ཇི་གི་ད་ལྟ་དུས་གསུམ་གྱི་དུས་12ཀྱི་ག་རེ་ཟེར་ན་དེ་དུས་གསུམ་གྱི་བརྗོད་པ་12འདི་ག་འདྲ་ག་འདྲ་ཞིག་ལ་བེད་སྤྱོད་གཏང་དགོས་ཀྱི་རེད། འདི་ཚང་མ་ལབ་ཡོད་རེད། ད་ཡིན་ན་འདི་ནང་ལ་མ་ཚང་སྐྱོན་མང་པོ་ཞིག་ད་ལྟ་ཆ་ལག་མང་པོ་ཞིག་བླུག་དགོས་ཡ་རིགས་ཡོད་རེད། དཔེར་ན་ང་ཚོ་འདས་པ་ལ་བྱེད་བཞིན་ཡོད་རེད་བ། བྱེད་བཞིན་ད་ལྟ་བ་ལ་བྱེད་བཞིན་ཡོད་རེད། མ་འོངས་པ་ལ་བྱེད་བཞིན་ཡོད་རེད་བ། བྱེད་བཞིན་གྱི་རིགས་དེ་ཚོ་ལ་ཚང་མ་ལ་ག་རེ་ང་ཚོ་བྱ་ཚིག་གི་མཐའ་ཁ་ལ་ING་བརྒྱབ་ནས་འགྲོ་ཡ། དཔེར་ན་go ཟེར་དུས་འགྲོ་བ། འདི་ལ་ING་བརྒྱབ་དུས་going, eat, eating ཟེར་ནས་འདི་ན་ING་རྒྱག་ཡ་གི་ཅིག་ཡོད་རེད། ད་ING་རྒྱག་དུས་ཚིག་དཔེར་ན་འདི་འགྲོ་འདི་ཚིག་གཉིས་ཀྱི་ལ་བསམ་བློ་བཏང་བ་ཡིན་ན་རེད་བ། Eat ཉེན་ཁ་མི་འདུག eat འདུག eat བྱས། ཨ་ནི་དེ་ལ་ཨ་ནི་ག་རེ་ING་བརྒྱབ་ནས་eating རང་འགྲོ་བཞིན་ཡོད་རེད། ད་དཔེར་ན་བཟོ་བ་ལ་make ལབ་རེད། Make ལབ་དུས་ད་བཟོ་བཞིན་པ་ལ་making ལབ་ཀྱི་རེད། Making བརྒྱབ་དུས་MAKE དེ་ཕར་བསུབ་ING་རྒྱག་དགོས་ཀྱི་རེད། E དེ་ཕར་བསུབ་དགོས་ཀྱི་འདུག making ཟེར་ནས། ད་མགོ་རྨོངས་འགྲོ་གི་རེད། མཚམས་མཚམས་མཇུག་གི་དག་ཆ་བསུབ་དགོས་ཡ་ཞིག་དང་མཚམས་མཚམས་བསུབ་མི་དགོས་ཡ་ཞིག་དང་དེ་འདྲ་ཞིག་ད་མགོ་འཁྲུལ་ཡོང་གི་འདུག་ཨོ་དེ་འདྲའི་གི་རྣམ་གཞག་དེ་ནི་དེ་ག་ནང་བཞིན་གྱི་ཀློག་སྟངས་ཀྱི་སྐོར་ལ་དཔེར་ན་མ་འོངས་པའི་གི་ཚིག་གྲུབ་ལ་ཡིན་ན་he will do ཁོས་བྱེད་ཀྱི་རེད་ཟེར་ཡ་ད་ཟེར་དུས་ཨ་ནི་ཨིན་ཇི་ཁོ་རང་ཚོ་སྐད་ཆ་བཤད་དུས་he'll do, he will ལབ་ནས་དེ་ནི་གསལ་པོ་ལབ་ཀྱི་མ་རེད། He'll do ལབ་ནས་ཅེས་བཤད་ཀྱི་ད་ཕར་བསྡུས་ནས་ཨོ་དེ་ནི་གི་བསྡུ་སྟངས་ཀྱི་སློབ་ཚན་ད་གང་ལྟར་ཆ་ལག་གི་སློབ་ཚན་མང་པོ་ཞིག་ལྷག་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བྱ་ཚིག་གི་དུས་འདས་པ་སྟོན་བྱེད་ལ་བྱ་ཚིག་གི་མཐའ་ལ་ED་བརྒྱབ་དུས། དུས་འདས་པ་ཆགས་འགྲོ་ཡ་ཅིག་དང་མཚམས་མཚམས་བྱ་ཚིག་གི་གཟུགས་ཁོ་རང་ཡོངས་སུ་འགྱུར་འགྲོ་ཡ་ཅིག་དང་དེ་འདྲ་མང་པོ་སླེབས་འདུག་ཨོ་དེ་ཚོ་གི་སྐོར། ཨ་ནི་སློབ་ཚན་ག་ལེ་ག་ལེ་ཞིག་ཏུ་ང་ཚོ་དེ་ནི་ཕར་ཁྲིད་ཡ་གི་འཆར་གཞི་ཡོད། དེ་ནི་མུ་མཐུད་ནས་གཟིགས་རོགས་གྱིས། དེ་ནི་ད་བརྙན་ཐུང་འདི་གི་ཐོག་ནས་ཨ་ནི་ཅིག་ཁྱེད་རང་ལ་ཕན་ཐོགས་ཀྱི་འདུག་དྲན་པ་ཡིན་ན། ཨ་ནི་གཞན་པ་ལ་ཡང་ཕན་ཐོགས་ས་རེད་འགྲོ་ཞིག་དྲན་པ་ཡིན་ན་དེ་ནི་འདི་བརྙན་ཐུང་དེ་གང་མང་མང་མི་གཞན་པ་ལ་བརྒྱུད་སྐུར་གནང་རོགས་གྱིས། ག་ཟེར་བ་ཡིན་ན་ད་བརྙན་ཐུང་དེ། མི་གཅིག་གིས་བལྟས་ན་ར་མི་གཉིས་ཀྱིས་བལྟས་ན་ར་དྲ་ཐོག་ལ་བཞག་བཞག་ཡ་རེད། ད་མང་པོ་ཅིག་ཁ་ཤས་ཡང་ཨིན་ཇི་སྦྱངས་ཡོད་པ་ཅིག་ང་དང་ད་ལས་དབང་གིས་མ་འཕྲད་ནས་བརྙན་ཐུང་དེ་མ་མཐོང་ནས་ལུས་དེ་འདྲ་ཡོད་སྲིད་ཀྱི་རེད། ད་དེ་ཚོ་ལ་ཕན་ཐོགས་ཡ་གི་རེ་བ་ཡོད་རེད། དེ་བཞིན་ནས་བརྒྱུད་སྐུར་གང་མང་མང་ཞིག་གནང་རོགས་གྱིས། འདི་ཞུ་བ་ཡིན། དེ་ནི་ད་ང་ཚོ་གིས་མུ་མཐུད་ནས་ག་ལེ་ག་ལེ་ཨིན་ཇི་གི་ད་ཁྱེད་རང་ཚོ་ཨ་ནི་དྲི་བ་བཞག་ན་འགྲིག་གི་རེད། ག་རེ་སྐོར་ལ་ལབ་དགོས་ཀྱི་འདུག་འདི་འདྲའི་དྲི་བ་འདི་འདྲ་བཞག་ན་འགྲིག་གི་རེད། ཨ་ནི་ང་ལ་ཁ་ཐུག་ངོ་དེབ་ནས་ཡི་གེ་བཏང་བྱས་ན་འགྲིག་གི་རེད། ཨ་ནི་མ་ན་མཆན་བརྒྱབ་ན་འགྲིག་གི་རེད་བ། བརྙན་ཐུང་གི་འོག་ལ་མཆན་བརྒྱབ་ནས་སང་ཉིན་འདིའི་སྐོར་ལ་བྲིས་རོགས། གནངས་ཉིན་འདིའི་སྐོར་ལ་བྲིས་རོགས་ཟེར་ནས་འདི་འདྲ་ཞིག་བཞག་བཞག་ན་འགྲིག་གི་ཡོད་རེད། དེ་ནི་གལ་ཆེ་ཤོས་གཅིག་དེ་ག་རེ་སྒྲ་གདངས་རེད། ད་ང་ཚོ་གི་ངས་ད་ལྟ་འདི་ནང་ལ་སྡེ་ཚན་གསུམ་འགྲོ་བཞིན་ཡོད་རེད། ག་ཟེར་ན་བརྡ་སྤྲོད་ཀྱི་སྡེ་ཚན་གཅིག་ཀློག་སྟངས་ཀྱི་སྡེ་ཚན་གཅིག་ཨ་ནི་འདི་གཅིག་ཡོད་རེད། ག་ཟེར་ན་conversation་ལབ་དུས་གླེང་མོལ་གྱི་སྡེ་ཚན་གཅིག་གསུམ་ཡོད་རེད། འདི་ནང་ནས་ད་བརྡ་སྤྲོད་དང་ཀློག་སྟངས་ཀྱི་སྡེ་ཚན་ནང་ལ་བརྙན་མང་པོ་ཡོད་རེད། ཡིན་ནའི་གླེང་མོལ་གྱི་ལེ་ཚན་གྱི་འདི་ནང་ལ་བརྙན་མང་པོ་ཡོད་མ་རེད། གཉིས་རེ་གསུམ་རེ་ཞིག་མ་གཏོགས་ཡོད་མ་རེད། དེ་ལ་དུས་ཚོད་དཔེ་འགྲོ་གི་འདུག་ཨ་ནི་མ་འོངས་པ་ཡིན་ན་ང་ཚོ་ག་ལེ་ག་ལེ་འདི་སྒང་ལ་ཤུགས་བརྒྱབ་ནས་ཨ་ནི་བརྙན་ཐུང་ང་ཚོ་གང་མང་མང་ཞིག་བྱ་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡིན། དེ་ནི་ད་ང་ཚོ་རིམ་པ་ག་ལེ་ག་ལེ་ཨ་ནི་སློབ་ཁྲིད་བྱེད་དུ་ཐུག་གི་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས།